ཚང་མ་ལ་འཚམས་འདྲི་ཞུ། ད་དེ་རིང་ང་ཚོ་འདི་ཊའིམ་སི་ཀུ་ཨེར་འདི་འདི་རེད། ཊའིམ་སི་ཀུ་ཨེར་ས་ཆ་འདི། ས་ཆ་འདི་བྷྲོ་ཌི་ཝེ་དང་སེ་ཝན་ཨེ་ཝེ་ནིའུ་འཛོམས་ས། 44th Street། ཨ་ནི་དེ་ལ་ནམ་རྒྱུན་ནི་ཊུ་རི་སི་ཊི་དེ་ཚོ་དེ་ས་གི་རྐུབ་བཀྱག་འདུག་སེ་ཡར་ལངས་བསྡད་ཀྱི་ཡོད་རེད། ས་ཆ་འདི་རེད། ཨ་ནི་ས་ཆ་འདི་ལ་ང་ཚོ་ད་རིང་དེ་སྐད་འབོད་ཀྱི་གོ་སྒྲིག་བྱེད་ཀྱི་ཡོད་རེད། ང་ཚོས་ཀྱི་སྐད་འབོད་ཀྱི་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་གི་འདི་ཤུགས་བཏོན་ནས། ནིའུ་ཡོག་ནང་ལ་ཡོད་མཁན་དེ་ཚོ་ཚང་མ་འདིར་ཕེབས་ཤོག་འདི་རེད། ང་ཚོས་ཀྱི་ད་ལྟ་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པ་ལ་ངོ་རྒོལ་ཡོད། We are protesting China's undemocratic 20th Party Congress. ག་ཅི་ཡིན་ལབ་ན། ཚོགས་འདུ་འདི་ལྐོག་ཚོགས་རང་རེད། ལྐོག་ཚོགས། ཚོགས་ཆེན་ལབ་ནས་མིང་སྙན་པོ་འདུག་སེ་བྲིས་བསྡད་ཀྱི་ཡོད་རེད་མ་གཏོགས་པའི། ལྐོག་ཚོགས་རང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ལྐོག་ཚོགས་དེ་ལ་ང་ཚོ་ངོ་རྒོལ་ཡོད། ད་ནང་བཞིན་གྱི་ང་ཚོ་དེ་སྐད་འབོད་བྱེད་དགོས་ཡ་གི་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ཚོགས་འདུ་འདི་ལ་ཁ་གཡར་བྱས་ནས་རེད་བ། ཚོགས་འདུ་འདི་ཁོ་རང་ཚོས་ཀྱི་སྲུང་སྐྱོབ་བྱེད་ཡག་ཆེད་དུ་རྒྱ་ནག་གི་ནང་ལ་མི་མང་པོ་ཅིག་གྱེན་ལངས་བྱས་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་ལབ་ན་ཚོགས་འདུ་འདི་ལྐོག་ཚོགས་ཡིན་པའི་རྒྱུ་མཚན་ལ། ལྐོག་ཏུ་ཚོགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱ་ནག་ཁོ་རང་གི་མི་མང་པོ་ཅིག་ཡར་ལངས་ཡོང་གི་ཡོད་རེད་བ། དེ་ལྟར་འདི་ཚོ་ལ་ཉེན་ཁ་ཞིག་མཐོང་བྱས་ནས་ཁོ་ཚོས་ཀྱི་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ཨ་ནི་རྒྱ་ནད་ལ་ཁ་གཡར་བྱས་ནས་རྒྱ་ནད་ཀླད་ཀོར་བཟོ་ཡག་གི་སྲིད་ཇུས་ཤིག་མིང་བཏགས་བྱས་ནས། ཨ་ནི་དབྱིན་ཇི་དུ་ཞུས་པ་ཡིན་ན། Zero Covid Policies ལབ་བསྡད་ཀྱི་ཡོད་རེད། བྱས་ཙང་འོ་འདི་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་དང་དེ་ཨ་ནི་རྒྱ་ནད་ཀླད་ཀོར་གྱི་སྲིད་ཇུས་མ་རེད། དེ་ག་རེ་རེད་ཟེར་ན། ད་ལྟ་གི་ལྐོག་ཚོགས་དེ་སྲུང་སྐྱོབ་བྱེད་ཡ་དང་། བོད་ནང་ལ་བོད་པ་རྩ་མེད་ལ་བཟོ་ཡ། བོད་མི་ལ་སུན་པོ་བཟོ་ཡ། བོད་ཆ་ཚང་མེད་པ་བཟོ་ཡ། དེ་འདྲས་ཀྱི་སྲིད་ཇུས་ངན་པ་ཅིག་ངན་སེམས་ཅིག་བཅངས་བྱས་ནས། རྒྱ་ནད་ཀླད་ཀོར་ལབ་ཡ་དེ་གི་སྲིད་ཇུས་རྒྱུ་མཚན་ལ་བརྟེན་བྱས་ནས་ད་ལྟའི་ཆ་ལ་བོད་པ་མང་པོ་ཅིག་ཨ་ནི་འདི་བྱས་བསྡད་ཀྱི་ཡོད་རེད་ད། བོད་པ་མང་པོ་ཅིག་ལ་དོན་དག་མེད་པའི་ཐོག་ནས་ནད་གཞི་དང་ནད་རྟགས་དང་གེགས་སྐུལ་ཅིག་མེད་པའི་ཐོག་ནས་གང་བྱུང་ལ་འཛིན་བཟུང་བྱས་བྱས་ནས། ཨ་ནི་རྒྱ་ནད་ཀླད་ཀོར་གྱི་སྲིད་ཇུས་ཡིན་ལབ་བྱས་ནས་ཁྲིད་འགྲོ་གི་ཡོད་རེད། ནང་མི་ཁ་ཐོར་ལ་བཏང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཕ་གི་ལ་ཁྲིད་བྱས་ནས་ནད་པ་ལ་འདི་ཡོད་མ་རེད། སྲུང་སྐྱོབ་ཡོད་མ་རེད། ནད་པ་ལ་མཁོ་བའི་གི་ཁ་ལག་དེ་ཚོ་ཡོད་མ་རེད། སྨན་བཅོས་གེགས་སྐུལ་ཅིག་ཡོད་མ་རེད། དོན་དག་མེད་པ་གི་ཨ་ནི་ཕ་གི་ལ་འཇུ་བཟུང་བྱས་བྱས་ནས་བོད་པ་རྩ་མེད་ལ་བཟོ་ཡ་གི་འཆར་གཞི་གསར་པ་ཅིག་རྒྱ་ནད་ལ་ཁ་གཡར་བྱས་ནས་བཟོས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། དེ་མཚམས་འཇོག་བྱེད་དགོས་ཀྱི་ཡོད། གཉིས་པ་དེ་ལ། ད་རིང་གི་ཚོགས་འདུ་དེ་འགོ་བཙུགས་བྱས་ནས། དེའི་གི་ནང་ལོགས་ལ་ཁོ་རང་ཚོས་ཀྱི་ཞི་ཅིན་ཕིང་ལབ་ཡ་མི་དེ་ཐེངས་གསུམ་པ་ཡར་ལངས་ཡོང་གི་ཡོད་རེད། ད་ཐེངས་གསུམ་པ། དེ་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད། ལུང་པ་ག་འདྲ་འདྲ་བོ་ཕྱིན་པ་ཡིན་ན་ཡང་། རྒྱལ་ཁབ་ག་འདྲ་འདྲ་བོ་ཕྱིན་པ་ཡིན་ན་ཡང་། ཨ་ནི། རྒྱལ་ཁབ་ག་འདྲ་འདྲ་བོ་ཕྱིན་པ་ཡིན་ན་རོ། དེ་ལ་ཨ་ནི། འགོ་འཛིན་ཐེངས་གཉིས་ལས་ལྷག་བྱེད་ཆོག་གི་མ་རེད། འགོ་འཛིན་ཐེངས་གཉིས་ཀྱི་ལྷག་བྱེད་ཆོག་གི་མ་རེད། ཊརམ་གཉིས་ཡོད་རེད། ད་ཁོ་ཊརམ་གསུམ་པ་དེ་འདུག་སེ་ཡར་ལངས་བསྡད་ཀྱི་ཡོད་རེད། དེ་ཡང་རེད། ད་ཁོ་རང་ཚོས་ཀྱི་ད་འདི་ལྐོག་ཚོགས་འདི་གི་བརྒྱུད་བྱས་ནས་ཨ་ནི་ཐད་ཀར་ལ་ཐད་བསྐོས་བྱེད་བཞིན་ཡོད་རེད། བྱས་ཙང་ཐད་བསྐོས་བྱས་པ་འདི་རྒྱུ་མཚན་ལ་བརྟེན་བྱས་ནས་མི་འདི་རྒྱ་ནག་དམར་ཤོག་ཚོགས་པའི་གི་འགོ་ཁྲིད་བསྐྱར་དུ་ཆགས་པ་ཡིན་ན། དེ་འཛམ་བུ་གླིང་ལ་ཉེན་ཁ་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་འདི་འདྲ་ལ་བརྟེན་བྱས་ནས་ང་ཚོ་དེ་རིང་འདི་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངོས་ནས་ ཨ་ནི་ཚོགས་འདུ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད། དེ་རིང་དེ་ལ་ས་ཆ་དེ་Times Square, 44th Street དང་ཨ་ནི་ད་ནང་བཞིན་གྱི་7th Avenue དང་Broadway གཉིས་ཆ་འཛོམས་ས་གི་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་ཡ་དེ་ཨ་ནི་རང་བཙན་གྱི་རྒྱལ་ཁབ་ཅིག་ད་ལྟའི་ཆ་ལ་རྒྱ་ནག་གིས་བཙན་བཟུང་བྱས་བསྡད་པ་ཅིག་རེད། དེ་འདུག་གང་ལ། བོད་རང་བཙན་འཐབ་རྩོད་ཀྱི་ཆེད་དུ་ང་ཚོ་བོད་པ་ཚང་མས་ཡར་ལོངས་ཤོག་ད་ལྟའི་འདི་གོ་སྐབས་རེད། འཛམ་བུ་གླིང་གི་རྒྱལ་ཁབ་ཀྱིས་རྒྱ་ནག་ཕྱོགས་ལ་ནི་ལྟ་སྟངས་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་བོད་རང་བཙན་གྱི་ཆེད་དུ་ལོངས་ཤོག་བོད་མིའི་བདག་དབང་གི་ཆེད་དུ་ལོངས་ཤོག་མེས་པོའི་མཛད་རྗེས་ངོམ་ནས་ལོངས་ཤོག་བོད་མིའི་སྤོབས་པ་ཁུར་ནས་ལོངས་ཤོག་ཞེས་བྱས་ནས་ང་ཚོ་དེ་རིང་འདི་ལ་ངོ་རྒོལ་སྐད་འབོད་འདུག་སེ་ད་གོ་སྒྲིག་བྱས་ཏེ་བྱེད་བཞིན་པ་ཡིན། ཨ་ནི་མདང་དགོང་ངའི་གསལ་བསྒྲགས་ལ། ད་རིང་ཆུ་ཚོད་1་དང་ཕྱེད་ཀའི་ཐོག་ལ་དང་པོ་དང་ཕྱེད་ཀའི་ཐོག་ལ་ཨ་ནི་རྣམ་པ་ཚོ་ཚང་མས་ཕེབས་རོགས་གྱིས། གསལ་བརྡ་བཏང་པ་གཞིར་བཟུང་གིས་ད་ཕེབས་ཀྱི་ཡོད་ཤག་རེད། ད་ལྟ་ཆུ་ཚོད་དང་པོ་ཡོལ་ནས་སྐར་མ་21་རེད་ཤག་ད་དུང་སྐར་མ་10་འདུག་ཨ་ནི་ང་ཚོའི་གི་རེ་བ་དང་བསམ་པ་ལ་རྣམ་པ་ཚོ་ད་ལམ་ཁ་ལ་ཡོད་ཤག་བརྩི་གི་ཡོད། བྱས་ཙང་སྐར་མ་10་དང་20འི་ནང་ལོགས་ལ་ངེས་པར་དུ་གང་ནས་མགྱོགས་མྱུར་ཨ་ནི་ནིའུ་ཡོག་གི་Times Square ལ་ཕེབས་ཤོག་ཞུ་གི་ཡོད།